ད་ད་གིན་འདི་གི་མཚམས་བྱས་ན། རྒྱལ་སྲས་ཀྱི་ལག་ལེན་གཉིས་པ། ཕ་ཡུལ་ལ་ཞེན་པ་སྤོང་ཚུལ་གསུངས་པ་དེ་རེད། ད་འདི་ལ་ཡ་རྩ་བ་བྱས་ན། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས། ད་འདིའི་སྐབས་སུ་ང་རང་ཚོ་པའི་ཚང་མ་དེ་འདྲ་ཞིག་རེད། རང་གི་གཉེན་ཉེ་བ། དགའ་ཕྱོགས། གྲོགས་པོ། དེ་ཚོའི་གི་ཕྱོགས་ལ་ཡ། ཨ་ནི་ཧ་ཅང་ཞེན་ཆགས་ཆེན་པོ། འདོད་ཆགས་ཆུ་ལྟར་གཡོ་ཟེར་ལབ་དུས་གོང་ལ། ཨ་ནི་རང་གི་གཉེན་གྱི་ཕྱོགས་ལ་ཧ་ཅང་གི་ཞེན་ཆགས་ཆེན་པོ་ཡོད་པ། ད་དཔེ་རེད། ད་ཆུ་ལྟར་གཡོ་བ་ཟེར་དུས་དཔེ་རེད། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། ད་རང་གི་མི་དགའ་ས་ཅིག་ཅུང་ཟད་ཅིག་སོ་སོ་ལ་ཡ། ཕན་ཚུན་ཅིག་ཚིག་གིས་འགྲིག་མ་འགྲིག་དོན་གྱིས་འགྲིག་མ་འགྲིག་གཅིག་གིས་གཅིག་ལ་དོགས་པ་རྣམ་རྟོག་ཡོད་བསྡད་མཁན་དེ་འདྲའི་གི་རིགས་ཅིག་ཡིན་པ་ཡིན་ན། ཨ་ནི་བས་ཞེ་སྡང་མེ་ལྟར་འབར་ཟེར་ལབ་དུས་གོང་ལ། ཨ་ནི་ཅིག་ཡང་ནས་ཡང་དུ་ཞེ་སྡང་འབར་བཅུག་པ། དཔེ་བཞག་ན་ད་ཅིག་སྐབས་འགའ་ཞིག་ལ་ཡ་སོ་སོའི་གི་མ་དགའ་ས་གི་མི་གཅིག་གིས། གཟུགས་པོའི་གི་རྣམ་འགྱུར་ཅིག་བསྟན་ན། ཨ་ནི་ང་ལ་ཡིན་འགྲོ་བསམ་བསམ་འདྲ་བོ། ཡང་མིན་ན་དེའི་གི་མི་གཞན་གཅིག་དང་མཉམ་དུ། དཔེ་ཅིག་དགའ་མདོག་ཡག་མདོག་འདྲ་བོ་ཅིག་སྐད་ཆ་ཅིག་བཤད་པ་ཡིན་ན། ང་ལ་ཅིག་རྣམ་འགྱུར་བསྟན་གི་འདུག་བསམ་པ་འདྲ་བོ། དེ་འདྲ་ཡོང་གི་རེད། དེ་མང་ཆེ་བ་ཅིག་དེ་སོ་སོའི་རྣམ་རྟོག་གིས་བཟོས་པ། དཔེར་ན་སོ་སོ་དེ་རིང་མི་གཅིག་དང་རྒྱག་རེས་ཅིག་བརྒྱབ་ན། ཨ་ནི་དགོང་མོ་ཚུར་སླེབས་ཡོང་ཅིག་མར་ཉལ་ཁ་ལ་མོ་ལ་བསམ་བློ་བཏང་བསྡད་དུས། མི་དེ་གིས་ང་དེ་རིང་འདི་འདྲ་ཅིག་བྱས་སོང་། ན་ནིང་འདི་འདྲ་ཅིག་བྱས་སོང་། ཡང་གཅིག་གཅིག་གཅིག་སྐབས་ལ་གཅིག་བྱས་སོང་། གཉིས་གཉིས་གཉིས་དང་མཉམ་དུ་དེ་འདྲ་ཅིག་བྱས་སོང་། དེ་འདྲ་འདུག་སེ་བྱས་དུས་ང་རང་ཚོའི་ཞེ་སྡང་ལ་ཡང་སྣོན་པ་བརྒྱབ་བྱས། དཔེར་ན། ཤིང་གཅིག་ལ་ཡང་མེ་འབར་བསྡད་ཀྱི་ཡོད་ན། ཨ་ནི་དེའི་ཐོག་ལ་ཡང་སྣུམ་བླུགས་པ་ནང་བཞིན་ཞིག་ནས། དེ་ནི་ཞེ་སྡང་ལ་ཡང་སྣོན་པ་རྒྱག་ཡོང་དུས། ཨ་ནི་མེ་ཆེ་རུ་ཆེ་རུ་ཆེ་རུ་འབར་འགྲོ་ཡ་དེ་འདྲ་ཡིན་པ་སོང་ཙང་། དེ་ཚོའི་གི་གྲས་དེ་མང་ཆེ་བ་ཅིག་དེ་རང་རང་སོ་སོའི་རྣམ་རྟོག་གི་རེད། དཔེ་བཞག་ན། ང་ཚོ་འདི་འདྲས་ཅིག་ཡོད་རེད། སྐབས་འགའ་ཞིག་ལ་སོ་སོ་ལ་མི་དགའ་མཁན་གྱི་མི་གཅིག་གིས། སོ་སོ་ལ་མི་དགའ་མཁན་གྱི་མི་གཅིག་གིས། སོ་སོ་འདུག་སེ་བྱས་ནས་བསྡད་བསྡད་ཡོད་ན། ཁོ་མི་དེ་འདི་ནས་མདུན་ནས་ཕར་ཡོང་བྱས། མདུན་གྱི་ཕྱོགས་དེ་ལ་སླེབས་དུས་གོང་ལ། ཁོ་རང་ལ་ཀུན་སློང་གང་ཡང་མེད་པར། ཨ་ནི་མཆིལ་མ་ཅིག་འཕངས་ན། ཕུ་ཟེར་མཆིལ་མ་ཅིག་འཕངས་ན། རང་གི་སེམས་ཀྱི་ནང་ལ། ངའི་སྔུན་ལ་སླེབས་དུས་ང་ཐུག་ས་བརྒྱབ་སོང་ཨ། མཆིལ་མ་འཕངས་སོང་ཨ་བསམ་པ་འདྲ་བོ་དེ་བྱུང་ཡོང་གི་རེད། སོ་སོ་ལ་དགའ་བོ་གི་གྲོགས་པོ་ཅིག་གིས། སྐབས་འགའ་ཞིག་ལ་དཔེར་ན་རྫོགས་ཆེན་ར་གི་བཟོ་སྟངས་ཤིག་ནས། ཐུག་ཡོང་དུས་གོང་ལ་ཡ་ཕྲག་པའི་སྒང་དེ་ལ་ཆེ་ད་ཅིག་རྒྱ་ཅིག་སྦག་ཟིང་ངེ་ཟིག་བརྒྱབ་བྱས། གར་སྐྱ་བཟོ་ཟིག་བཟོ་བ་ཞིག་དང་ཅི་ཟེར་དྲན་གི་མ་རེད། སོ་སོ་གྲོགས་པོ་རེད་དེ། བྱས་ཙང་དེའི་སེམས་ཀྱི་རྣམ་རྟོག་གི་འགྲོ་སྟངས་རེད་མ་གཏོགས། མི་གཉིས་ཀ་གི་རྣམ་རྟོག་རྣམ་འགྱུར་ཡག་པོ་ཞིག་གང་ཡོད་མ་རེད། ད་རུང་དེའི་ཐོག་ནས་དཔེར་ན། མི་འགའ་ཞིག་གི་ནང་གི་གྲོགས་པོ་དཔེར་ན་སོ་སོ་འདྲིས་པོ་ཆགས་ཚར་དུས། སྐད་ཆ་བཤད་ཡོང་དུས་མགོ་དང་པོ་ནས་བཤད་ཁོ་ཕ་རྒན་ཟེར་གྱི་བཟོ་འདྲ་པོ། ཁོ་ཞབས་འདྲེན་པ་ཁོ་རེད་ཟེར་གྱི་བཟོ་འདྲ་པོ། དེ་འདྲ་ལབ་ན། ལབ་རྒྱུ་དེ། དགྲ་དེ་གིས་ལབ་ན་ཡང་དེ་འདྲ་ཅིག་ལབ་དགོས་རེད། ཕ་རྒན་ཟེར་གྱི་ཞབས་འདྲེན་པ་ཟེར་གྱི། གྲོགས་པོ་གྲོགས་པོ་ནང་ཚ་དེ་གིས་དེ་འདྲ་ཅིག་ལབ་དགོས་རེད་དེ། གཅིག་དེ་གིས་ཞབས་འདྲེན་པ་ཕ་རྒན་ཟེར་ཡོང་དུས་དགའ་སྣང་ཆགས་བསྡད་ཀྱི་ཡོད་རེད། ཧེ་ཕ་ར་ཟ་ཞིག་ཁོ་ར་ཟེར་ཕ་ལ་དེ་འདྲ་ཅིག་ལབ་དགོས་ཡོད་རེད། དགྲ་དེ་གིས་དེ་འདྲ་ཅིག་ལབ་སོང་ན་ལམ་སང་ལག་པར་བཅར་ནས་རྒྱུག་གི་རེད། ཁོ་རེ་ཁྱོད་ང་ཅི་བཟོ་ལེ་ཡིན་ཟེར་གྱི་དེ་འདྲ་རེད། བྱས་ཙང་དེ་ཚོའི་གི་རིགས་དེ། གཉེན་གྱི་ཕྱོགས་ལ་ཧ་ཅང་གི་དགའ་ས་དེ་ཆགས་པ་ཆེན་པོ། དེ་འདྲ་དེ་མི་རུང་། དངོས་གནས་ཡིན། ང་རང་ཚོ་སུ་དང་སུ་ཡིན་ན། ཧ་ཅང་གི་ཞེན་ཆགས་ཆེན་པོ་བྱས་ཡོང་དུས། དེ་མ་ཐག་ཏུ་ཉི་མ་ཁ་ཤས་ཅིག་གི་རྗེས་ལ་ཡང་ཧ་ཅང་གི་མི་དགའ་བ་ཆེན་པོ་ཅིག་ཡོང་གི་རེད། དེ་ཁོ་རང་འཇིག་རྟེན་གྱི་ཆོས་ཉིད་རེད། ནམ་རྒྱུན་འགྲོ་སྟངས་རེད། དཔེ་བཞག་ན། ང་རང་ཚོ་དཔེར་ན་ཨ་ནི། ལོ་ཆུང་གཞོན་སྐྱེས་ཀྱི་ནང་ནས། བཟའ་ཚང་གཅིག་གི་ཐོག་ལ་བསམ་བློ་བཏང་ན། བཟའ་ཚང་དེ་གཉིས་ ཧ་ཅང་ཧ་ཅང་གི་དཔེ་གཅིག་གིས་གཅིག་ལ་དེ་འདྲ་གི་དཔེ་བརྩེ་དུང་གི་བཟོ་འདྲ་པོ་དེ་འདྲའི་གི་ཐོག་ནས་ཧ་ཅང་ཧ་ཅང་གི་ཞེན་པ་ཆེ་དྲགས་ན། དེ་ནི་རྗེས་མ་ལོ་ཁ་ཤས་ཀྱི་རྗེས་ལ་དེ་ངེས་པར་དུ་ཡང་ཨ་ནི་ཞེ་སྡང་གི་རྒྱུར་འགྲོ་གི་རེད། གཅིག་གིས་གཅིག་ལ་དོགས་པ་ཟ་ཡ། གཅིག་གིས་གཅིག་ལ་རྣམ་རྟོག་བཟོ་ཡ་དེའི་རྒྱུ་ལ་འགྲོ་གི་རེད། དེ་འདྲའི་གཅིག་གི་ཐོག་ནས་ཚོད་རན་པོ་གཅིག་གི་ཐོག་ནས། གཉེན་གྱི་ཕྱོགས་ལ་སྤྱིར་བཏང་ཞེན་པ་མེད་མཁན་གྱི་འཇིག་རྟེན་འཛམ་བུ་གླིང་འདིའི་ཐོག་ལ་ཡོད་མ་རེད། འཇིག་རྟེན་འཛམ་བུ་གླིང་འདིའི་ཐོག་ལ་ང་ཕྱོགས། ཁོའི་ཕྱོགས། ང་ཚོའི་ནང་མི། ཁོ་ཚོའི་ནང་མི། ང་ཚོའི་གྲོང་པ། ང་ཚོ་འདི་ལ་འདི་འདྲ་ཡོད་རེད། དཔེ་བཞག་ན་ང་ཟེར་ཡ་དེ་སྦྱར་བཞག་དུས། ཚང་མ་ང་ཟེར་དང་པོ། དེ་ནི་ངའི་ཕ་མ། ངའི་གྲོགས་པོ། ངའི་སྤུན་མཆེད། དེ་ནི་ངའི་བཟའ་ཚང་། དེ་ནི་ངའི་གྲོང་པ། དེ་ནི་ངའི་ལུང་པ། དེ་ནི་ངའི་མི་རིགས། དེ་ནི་ང་ཚོ་འཛམ་བུ་གླིང་། དེ་འདྲ་བྱེད་དུས་ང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 ་ཇེ་ཆེ་ཇེ་ཆེ་བཏང་ཡོང་དུས་གོང་ལ་ང་ཚོ་འཛམ་བུ་གླིང་ཟེར་ས་དེ་བར་དུ་སླེབས། དེ་འདྲའི་གཅིག་གི་བར་དུ་ང་ཟེར་ཡ་དེ། ཞེན་པ་ག་ཚད་ཆེ་བ་དེ་ཚོད་ཀྱིས། ང་ཟེར་ཡ་དེ་གི་རང་བཞིན་དེ་ག་ཚད་ཆེ་བ་དེ་ཚོད་ཀྱིས། དེ་ནི་ང་ཡི་གཉེན་ལ་ཆགས་པ། ང་ཡི་དགྲ་ལ་སྡང་བ། བར་མའི་སེམས་ཅན་ཡལ་བར་འདོར་བ་དེ་ཡོང་གི་རེད། འདི་ལ་ཡང་། དཔལ་ལྡན་ཆོས་གྲགས་ཀྱིས། གང་ཞིག་བདག་མཐོང་དེ་ལ་ནི། ང་ཞེས་རྟག་ཏུ་ཞེན་པར་འགྱུར། ཞེན་པས་དེ་ལ་སྲེད་གྱུར་ཏེ། སྲེད་པའི་སྐྱོན་རྣམས་སྒྲུབ་པར་བྱེད། ད་ག་ནང་བཞིན། བདག་གཞན་ཆགས་ལས་འཛིན་དང་སྡང་། ད་ག་ནང་བཞིན་ཉེས་ཀུན་དེ་ཡི་རྩ་བ་ཅན། ད་ག་ནང་བཞིན་དཔལ་ལྡན་ཟླ་བ་གྲགས་པས། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་འགྱུར་ཞིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཟེར་ལབ་དུས་ང་ཚོས་སྐབས་འགའ་ཞིག་ལ་བསམ་བློ་ཅིག་བཏང་ཨ། ག་འདྲ་ཞིག་བསམ་བློ་བཏང་དགོས་རེད། ང་ཟེར་མཁན་དེ་ག་འདྲ་ཞིག་འདུག་ང་ཟེར་མཁན་དེ་ག་འདྲ་ཞིག་འདུག་ཁྱོད་རང་ཚོ་ཚང་མས་བསམ་བློ་ཅིག་བཏང་ན་ག་འདྲ་དྲན་གྱི་འདུག་ང་། མཛུ་གུ་ང་རེད་པས། ལག་པ་ང་རེད་པས། ཡང་ན་རྐང་པ་ང་རེད་པས། ཡང་ན་མགོ་ང་རེད་པས། གང་ཡང་མ་རེད། འདུག་བྱས་ནས་བསམ་བློ་ཅིག་བཏང་འོང་དུས་ང་ཟེར་ལབ་ནས། དཔེར་ན་སྐབས་འགའ་ཞིག་ལ་ལྟད་མོ་ལྟོས་ཤིག་ད་ང་ལ་སྡུག་པོ་ཞེ་པོ་ཅིག་བཏང་སོང་། ཡང་མིན་ན་ང་ལ་ཡག་པོ་ཞེ་པོ་བྱས་སོང་ཟེར་བའི་སྐབས་ལ་ང་ཟེར་ཡ་བསམ་བློ་ཅིག་བཏང་ད་རག་གི་མ་རེད། བྱས་ཙང་ང་ཚོའི་གི་རྩ་བ། ཆགས་སྡང་ཟེར་ཡ་འདི། ཆགས་སྡང་གི་རྩ་བ་འདི་གང་ལ་ཐུག་པ་རེད། ང་ཟེར་ཡ་གི་བདག་འཛིན་དེ་ལ་ཐུག་པ་རེད། ང་ཟེར་ཡ་གི་བདག་འཛིན་དེ་ཡོད་ཚར་དུས་ངའི་གཉེན་ཟེར། ངའི་གྲོགས་པོ་ཟེར། ལབ་འོང་དུས་ངའི་དགྲ་བོ་ཟེར། ཨ་ནི་དེ་འདྲ་ཞིག་སླེབས། དེ་འདྲའི་གི་སྐབས་ལ། དཔེར་ན། ངར་འཛིན་ཤུགས་ཆེན་པོ་ཡོད་མཁན་གྱི་མི་དེ། ག་དུས་ཡིན་ན་ངར་འཛིན་གྱི་ཤུགས་ཆེན་པོ་ཡོད་མཁན་གྱི་མི་དེ་དང་མཉམ་དུ་འགྲོ་དགོས་ན་དཀའ་ལས་ཁག་པོ་རེད། ཁོ་ངར་ཤུགས་ཆེན་པོ་ཡོད་མཁན་དེ་གིས་ངས་ཅིག་བྱེད་དགོས། ང་དང་མཉམ་དུ་འགྲོ་དགོས། ངའི་བསམ་ས་དེ་ལ་འགྲོ་དགོས། དཔེར་ན་གྲོང་ཁྱེར་གཅིག་གི་ནང་ནས་མར་མཉམ་དུ་འཆམ་ནས་འགྲོ་ན། ངར་ཤུགས་ཆེན་པོ་ཡོད་མཁན་གྱི་མི་དེ་གིས་དེ་ནི་ཁོ་རང་འགྲོ་ས་རྐྱང་རྐྱང་འགྲོ་གི་རེད་ད། གང་འཚམ་གྱིས་གྲོགས་པོ་ལ་ཚུར་བསྟུན་གི་མ་རེད། གྲོགས་པོ་གི་བསམ་ས་དེ་ལ་འགྲོ་རན་དུས་ང་འགྲོ་གི་མེད་ཟེར་གི་རེད་ད་ནི། དེ་དུས་གོང་ལ་གྲོགས་པོ་དང་ཁོང་གཉིས་ཡང་མ་མཐུན་པ་ཆགས་ཚར་བ་རེད། ཆུང་ས་གཅིག་ནས་བཤད་ན་འཆམ་འཆམ་གྱིས་འགྲོ་ན་ཡང་། ངར་ཤུགས་ཆེན་པོ་ཡོད་མཁན་དེ་གིས་ད་མཉམ་དུ་འགྲོ་ན་དཀའ་ལས་ཁག་པོ་ཡོད་རེད། དེའི་རྒྱུ་མཚན་དེ་གི་ཐོག་ནས་ངས་ཁྱེད་རྣམ་པ་ག་རེ་ཞུ་དགོས་རེད། ད་ལྟ་འདིའི་སྐབས་སུ་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་འབྱེད་པའི་གཏི་མུག་མུན་ནག་ཅན་དེ་སུའི་རྩ་བ་རེད་ཟེར་ལབ་དུས་ང་ཟེར་ཡ་དེ་གི་རྩ་བ་རེད། རྩ་བ་ང་ཟེར་ཡ་དེ་གིས་བཟོས་པ་རེད། དེ་འདྲའི་གི་སྐབས་ལ་ང་ཟེར་ཡ་དེ་མར་ཆུང་ཆུང་ཅིག་བཏང་ནས། བལྟས་ཚེ་མངོན་པ་མི་གསལ་བ་བཟོས་ནས། ཁོག་པའི་ནང་ལ་ང་ཟེར་ཡ་དེ་ཡོད་ཡོད་རེད་དེ། ཡིན་ན་ཡང་བལྟས་ཚེ་མངོན་པ་མི་གསལ་བ་ཅིག་བཟོས་ནས། ཨ་ནི་རང་གི་གྲོགས་པོ་ལ་བསྟུན། གྲོགས་པོ་ལ་ག་ཚད་བསྟུན་ན་གྲོགས་པོ་བཟང་པོ་དེ་ཆགས་ཀྱི་རེད། མི་གཞན་དག་གིས་ཚུར་ཟེར་ཡོང་དུས་གོང་ལ་ཁོ་མི་བཟང་པོ་ཅིག་ཡོད་ད། གྲོགས་པོའི་ལམ་ལ་བསྟུན་གྱི་རེད། གྲོགས་པོའི་ཁ་ལ་ཉན་གྱི་རེད། གྲོགས་པོ་ལ་ཡག་པོ་བྱེད་ཀྱི་རེད། གཞན་ཕན་གྱི་བྱ་བ་སྒྲུབ་ཀྱི་རེད། དེ་མི་བཟང་པོ་རེད། འོ་དེ་བྱེད་དུས་གོང་ལ་དེ་འདྲ་བྱེད་དུས། ག་དུས་ཡིན་ན་ངར་འཛིན་ཤུགས་ཆེན་པོ་དེ་བྱེད་རྒྱུ་མི་འདུག་གཉེན་གྱི་ཕྱོགས་ལ་འདོད་ཆགས་ཧ་ཅང་ཆེན་པོ་དེ་བྱེད་རྒྱུ་མི་འདུག་དགྲ་ཡི་ཕྱོགས་ལ་ཞེ་སྡང་ཧ་ཅང་ཆེན་པོ་དེ་བྱེད་རྒྱུ་མི་འདུག་ད་ག་ནང་བཞིན། བྱས་ཙང་། དཔལ་ལྡན་ཆོས་གྲགས་ཀྱིས་གསུངས་པ་ནང་བཞིན་བྱས་ནས། བློ་སྦྱོང་དོན་བདུན་མའི་གི་ནང་ལོགས་ལ་ཡ། ལེ་ལོ་ཐམས་ཅད་གཅིག་ལ་བདག་ལེ་ལོ་ཐམས་ཅད་གཅིག་ལ་བདག་དེ་ག་རེ་ཟེར་དགོས་པ་རེད། ལེ་ལོ་ཐམས་ཅད་ཟེར་ཡོང་དུས་ང་རང་ཚོ་འཇིག་རྟེན་འཛམ་བུ་གླིང་འདིའི་ཐོག་ལ་རྙོག་དྲ། ཡང་མེད་ན་ཕན་བདེ་སྒྲུབ་པའི་གི་བྱ་བ། ཡང་མེད་ན་རྙོག་དྲ་ལ་སོགས་པ་གི་སྡུག་ཅག་གི་བྱ་བ། ཡོངས་སུ་རྫོགས་པ་དེ་ལེ་ལོ་ཐམས་ཅད་སུ་རེད། ང་ཟེར་ཡ་དེ། དཔེ་བཞག་ན་ང་རང་ཚོ་འཇིག་རྟེན་གྱི་ཐོག་ལ་ཡ། མི་ཡག་པོ་བཟོ་མཁན་གྱི་མི་གཅིག་ཡིན་ན་དེ་ཡང་ང་ཟེར་མཁན་དེ་གིས་བཟོ་གི་ཡོད་རེད། འཇིག་རྟེན་འདིའི་གི་ཐོག་ལ་ཡ་མི་སྡུག་ཅག་བྱེད་མཁན། མ་རབས་བྱེད་མཁན། བསམ་ནག་བྱེད་མཁན། དཔེར་ན་ང་རང་ཚོ་སྡུག་ས་ནས་བཤད་ན་གཞན་གྱི་སྲོག་གཅོད་མཁན། གཞན་ལ་ལོག་གཡེམ་བྱེད་མཁན། འོ་ཡ། དེ་ཚང་མ་དེ་འགའ་ཞིག་གིས་གཞན་གྱི་སྲོག་གཅོད་ཡོང་དུས། རང་གི་དཔེར་ན་ཤ་ལ་ཆགས་ནས་སྲོག་གཅོད་ཀྱི་ཡོད། འགའ་ཞིག་གིས་དཔེར་ན་མི་བསད་པ་ལྟ་བུ་ཅིག་ཡིན་ན། ང་ཟེར་ཡ་དེ་ཁེ་དགོས། ང་ཟེར་ཡ་དེ་ཐོབ་དགོས། དེའི་རྒྱུ་མཚན་གྱི་ཐོག་ནས་གཞན་ཕམ་པར་བྱེད་དགོས། གཞན་བསད་དགོས། དེ་འདྲ་བྱས་ནས་གཞན་ངའི་ཆེད་དུ་གཞན་བསད་ཀྱི་ཡོད་རེད། དཔེར་ན་ལོག་གཡེམ་བྱེད་མཁན་ལྟ་བུ་བྱས་ན་ང་རང་གི་འདོད་ཆགས་ཀྱི་ཆེད་དུ་གཞན་ལ་ལོག་གཡེམ་བྱེད་ཀྱི་ཡོད་རེད། རྐུ་མ་རྒྱག་མཁན་ཅིག་ཡིན་ན་ང་རང་གི་རྒྱུ་ནོར་གྱི་ཆེད་དུ་གཞན་ལ་རྐུ་མ་རྒྱག་གི་ཡོད་རེད། བྱས་ཙང་ལེ་ལོ་ཐམས་ཅད་གཅིག་ལ་བདག་ཟེར་དུས་ངར་འཛིན་ཟེར་ཡ་དེ་ལེ་ལོ་ཐམས་ཅད་ཀྱི་རྩ་བ་ངར་འཛིན་རེད། འོ་འདུག་སེ་བྱས་ནས་གསུངས་ཡོད་པ་ཅིག་དེ་འདྲ་བྱེད་དུས་གཉེན་གྱི་ཕྱོགས་ལ་དགྲ་ཡི་ཕྱོགས་ལ་དེ་འདྲའི་གི་པའི་ཆགས་སྡང་ཤུགས་ཆེན་པོ་མ་བྱེད་གསུངས། ད་ག་ནང་བཞིན་ང་རང་ཚོ་དགྲ་གཉེན་གང་ཡང་མ་ཡིན་པའི་བར་མ་ཅིག་ཡིན་ན། ང་ཚོ་ཡལ་བར་འདོར་དགོས་རེད། ངས་དེ་རིང་དཔེ་བཞག་པ་ཡིན་ན། དཔེར་ན་ང་རང་ཚོ་མི་མང་ཆེ་བ་ཅིག་གིས་ལྷག་པར་དུ་ཡང་ཕྱི་རྒྱལ་དང་རྒྱ་ནག་གི། ད་ཕྱི་རྒྱལ་དེང་སང་ཡག་རུ་ཕྱིན་ཡོད་ས་རེད་མ་གཏོགས། རྒྱ་ནག་གི་ས་ཆ་དེ་ཚོ་ལྟ་བུ་ཅིག་ཡིན་ན་ང་རང་ཚོ་བོད་དང་མ་འདྲ་བ། དེ་རིང་ཕ་གི་ས་ཆ་འདི་གི་ས་ཆ་ཁུག་ཀྱོག་ཅིག་ལ་མི་གཅིག་ན་ནས་ལྷུང་བསྡད་ཡོད་ན། མི་བདག་མེད་ཅིག་དེ་ན་ན་ནས་ལྷུང་བསྡད་ཡོད་ན། ཅིག་ལྟ་དུས་གོང་ལ། ང་རང་གི་གཉེན། ང་རང་དང་གྲོགས་པོ་དེ་འདྲ་བྱས་ན། ཨ་ཙི། ད་ཁོ་ན་དེ་གི་ཡག་པོ་ཞིག་མ་རེད། རེད་མ་སོང་། ད་ཁོར་སྐྱོབ་གི་སྐྱོབ་སུ་ཡ་སྐྱོབ་གི་འགྲོ་གི་རེད་བ། ཡང་ཅིག་ལྟ་དུས་གོང་ལ། ཁོ་ང་རང་དང་ཤིན་ཏུ་མི་དགའ་ས། ནམ་རྒྱུན་མི་དགའ་ས་དེ་འདྲ་ཞིག་ན་དགོས་ཡག་ཞིག་ད་དེ་རིང་ཁོ་མིན་ན་ལོག་དང་གི་ལེ། དེ་འདྲ་ཟེར་གྱི་རེད། བྱས་ཙང་། གཉེན་གྱི་ཕྱོགས་ལ་འདོད་ཆགས་འབར། དགྲ་ཡི་ཕྱོགས་ལ་ཞེ་སྡང་འབར། ད། དེའི་བར་མ། བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན་ཟེར་ཡོང་དུས། དེ་འདྲ་བ་དེ་རང་གི་ཉེ་ས་ཡང་མ་རེད། རང་གི་གནོད་ས་ཡང་མ་རེད། དེ་འདྲ་ཅིག་ཡིན་ན། ལག་པ་མ་བྱུང་། ལག་པ་མ་བྱུང་། ཅེས་རྙོག་དྲ་ར་ཡོང་ན་མི་ཤེས། ཁ་ཁ་ཞོག་ཤིག་ཁ་ཁ་ཞོག་ཤིག་ཟེར་ནས་བུད་འགྲོ་གི་རེད་ད། གང་ཡང་མ་ཤེས་ན་ཁ་གང་ཡང་མི་གྲག་ནས། ག་ལེ་མི་ཤེས་ཁ་ཁ་བྱས་ནས་བུད་འགྲོ་གི་རེད། དེ་འདྲ་བ་དེ་བླང་དོར་བརྗེད་པའི་གཏི་མུག་མུན་ནག་ཅན། དངོས་གནས་བྱས་ན་དེའི་ཉིན་མོ་དེ་ལ་ཡང་དག་པའི་ཤེས་རབ་ཀྱི་སྤྱོད་པ་བྱས་ནས་ཁོ་སྐྱོབ་དགོས་པ་གང་ཞིག་ལ་བཏང་སྙོམས་ཀྱི་ངང་ལ་བཞག་པ་རེད། འོ་དེ་འདྲ་བ་དེ་མ་ཤེས། བྱས་ཙང་ང་རང་ཚོ་ཕ་ཡུལ་གྱི་ལུང་པ་འདི་ནང་ལ་བསྡད་ན། ད་གཉེན་གྱི་ཕྱོགས་ཅིག་ཡོད་རེད། འོ་དེ་སོང་དེ་སོང་ཅི་ཅི་ཅི་གི་སུ་སུ་ཅི་ཅི་ཅི་ཚང་གཉིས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 ་ཚང་ཟེར་ཡོད་རེད། ཡང་དེ་སོང་གི་མི་དགའ་ས་གི་ཕྱོགས་སུ་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་འདྲ་བྱས་ཡོང་དུས་དེ་འདྲ་བའི་དགྲ་གཉེན་བར་མ་ཞེ་པོ་ཅིག་བརྩིས་བསྡད་ས་དེ་ཕ་ཡུལ་གྱི་ལུང་པ་ལྟ་བུ་རེད། དཔེར་ན་ང་ཚོ་སྔས་མ་ལོ་20 རྩ་གྲངས་ཀྱི་སྐབས་ལ། རྒྱ་གར་ལ་སླེབས་པའི་སྐབས་ལ། རྒྱ་གར་གྱི་མི་མཐོང་ཡོང་དུས་གོང་ལ་དེའི་ནང་ལ་ང་གཉེན་ཅི་ཡང་ཡོད་མ་རེད། ནམ་རྒྱུན་ང་རང་གི་གཉེན་ཡིན་བསམ་པ་དེ་འདྲ་ཅི་ཡང་ཡོད་མ་རེད། ངའི་དགྲ་ཡིན་བསམ་པ་དེ་འདྲ་ཅི་ཡང་ཡོད་མ་རེད། དེ་ཡོད་མ་རེད་པ། ཁྱེད་རང་ཚོ་ལ་བསམ་བློ་བཏང་ན་ཁྱེད་རང་ཚོ་ལ་ཨ་མི་རི་ཀ་ལ་དགྲ་ཡོད་པས་ཡོད་མ་རེད། ཨ་རི་རྒྱལ་ཁབ་ནང་ལ་ང་དགྲ་ཡོད་དེ་འདྲ་ཡོད་མ་རེད་དེ། ཨ་རི་རྒྱལ་ཁབ་ནང་ལ་དགྲ་ཡོད་ཟེར་ན་སྨྱོན་པ་ཆགས་སོང་བ་རེད་དེ། སུ་གཅིག་ཐུག་མ་མྱོང་བ་རེད་པ། དགྲ་ཡོད་མ་རེད་པ། བྱས་ཙང་། ང་ཚོ་གཉེན་གང་ན་ཡོད་ས་དེ་ལ་དགྲ་ཡོད་རེད། དགྲ་གང་ན་ཡོད་ས་དེ་ལ་གཉེན་ཡོད་རེད། དེ་མ་གཏོགས་དགྲ་གཉེན་གཉིས་ཀ་མེད་དུས་གོང་ལ་ང་ཚོ་རྒྱ་གར་ལ་ཐོག་མ་སླེབས་པའི་སྐབས་ལ་དགྲ་གཉེན་གང་ཡང་ཡོད་མ་རེད། ཕ་ཡུལ་གྱི་མི་ཡོད་མ་རེད། མེད་དུས་གོང་ལ་རང་གིས་ག་རེ་བྱེད་ཀྱི་རེད། ད་སློབ་སྦྱོང་བྱེད། ཨོ། དེའི་སྐབས་ལ་གྲྭ་ཚང་གི་སྒྲིག་ལམ་ཅིག་ཡོད་རེད། དགོན་པ་གྲྭ་ཚང་གི་སྒྲིག་ལམ་ཅིག་ཡོད་རེད། དེ་ཁྱེར། དགེ་རྒན་ཅིག་བཙལ་གི་རེད། དགེ་རྒན་དེ་རང་གི་ཕ་མ་ལྟ་བུ་རེད། དེ་ལ་རྩིས་ཐང་བཞག་ཨ་ནི་དེ་ནས་བཟུང་སྟེ་སློབ་སྦྱོང་བྱས་བཞག་དུས། སློབ་སྦྱོང་བྱེད་མཁན་གྱི་མི་གཅིག་ལ་ཡིན་ན། ཤིན་ཏུ་ནས་ཀྱང་ཡག་ག་དེ་དེ་རེད། དཔེར་ན་ང་རང་ཚོ་ད་ལྟ་གྲྭ་པ་གི་ནང་ནས་བསམ་བློ་བཏང་ན། གྲྭ་པ་སློབ་སྦྱོང་བྱེད་ས་གྲྭ་ས་འགྲོ་ཟེར་གྱི་འདུག་བ། ཕ་ཡུལ་འདི་ལ་བསྡད་བསྡད་ན། ད་གཉེན་གྱི་བྱ་བ་སྒྲུབ་ཡོང་གི་རེད། དགྲ་ཡི་བྱ་བ་སྒྲུབ་ཡོང་གི་རེད། གང་འཚམ་གྱི་དབྱར་རྩྭ་དགུན་འབུ་ཚོང་ཡང་རྒྱག་ཡོང་གི་རེད། ད་དེ་ནས་ཚོང་རྒྱག་ཡོང་གི་རེད། སྐབས་འགའ་ཞིག་སྡུག་ས་རེ་བྱས་ན་བག་ཡང་རྒྱག་ཡོང་གི་རེད། དེ་འདྲ་བྱས་དུས་གོང་ལ་དེ་ལས་ཕར་བརྒལ་གྱི་དགོན་པ་གཞན་དག་ཅིག་ གྲྭ་ས་གཞན་དག་ཅིག་ལ་འགྲོ་ཚར་དུས་གོང་ལ་དགྲ་གཉེན་བར་མ་གི་སྐད་ཆ་དེ་ཡོད་མ་རེད། འདོད་ཆགས་ཆུ་ལྟར་དུ་གཡོ་བ་ཡོད་མ་རེད། ཞེ་སྡང་མེ་ལྟར་དུ་འབར་བ་ཡོད་མ་རེད། ཨ་ནི་དཔེ་ཆ་ལྟ་སློབ་སྦྱོང་བྱས་བསྡད་ཆོག་གི་རེད། དེ་ཡིན་ཙང་ཡག་ག་བརྩི་གི་ཡོད་རེད། དེང་སང་དཔེར་ན་མི་མང་པོ་ཅིག་གིས། ཁྱིམ་ཚང་གི་སློབ་མ་འདི་ཚོ། དཔེར་ན་ང་རང་ཚོའི་ཕ་ཡུལ་གྱི་སློབ་གྲྭ་གི་ནང་ལ་མི་མངགས་ནས་ས་ཆ་གཞན་གྱི་སློབ་གྲྭ་ནང་ལ་མངགས་རྒྱུ། ད་ག་ནང་བཞིན་མཐོ་འབྲིང་དང་སློབ་ཆེན་དང་དེ་ཚོ་འདོན་ཡོང་དུས་ལྷག་པར་དུ་ཡང་ཁྱིམ་ཚང་གི་ཡོད་ས་གི་ས་ཆ་དེ་ལ་མི་བཞག་ནས་ཁྱིམ་ཚང་ལས་དཔེ་ཐག་རིང་པོ་ཅིག་ལ་བཏང་རྒྱུ། རྒྱ་ནག་གི་དེ་ཚོའི་ནང་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་ཅིག་ཧྲང་ཧའེ་གི་མི་དེ་ཚོས་གི་ཨ་ནི་ཀོང་ཀྲོའུ་དེ་བ་ལ་ཕར་བཏང་བཞག་རྒྱུ་འདྲ་པོ་དང་ཁྲིན་ཏུའུ་གི་མི་དེ་ཚོས་གི་ཨ་ནི་ཧྲང་ཧའེ་དེ་བ་ལ་ཕར་བཏང་བཞག་རྒྱུ་འདྲ་པོ་དེ་འདྲ་ཡོད་རེད། ད་ག་ནང་བཞིན་རྒྱལ་ཁབ་ལ་བསམ་བློ་བཏང་ན་ཀྲུང་གོ་གི་རྒྱལ་ཁབ་ཀྱི་ནང་ནས་མི་མང་པོ་ཅིག་གིས་སློབ་སྦྱོང་བྱེད་དུས་ཨ་རིའི་རྒྱལ་ཁབ་ནང་ལ་འགྲོ་ནས་སློབ་སྦྱོང་བྱེད་ཡ་དེ་དགོས་པ་རྒྱུ་མཚན་ཅིག་ཡོད་རེད་ཁོ། ག་རེ་ཟེར་ན་རང་གི་འགྲམ་དེ་ལ་དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར་ས་ཡང་ཡོད་མ་རེད། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་འཁོལ་ས་ཡོད་མ་རེད་བ། ཨ་ནི་སློབ་སྦྱོང་གི་ཐོག་ལ་ཤུགས་ཡག་པོ་ཐེབས་ཡོང་བ་རེད་བ། དེ་འདྲས་བྱེད་དུས་རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ཉམས་ལེན་གྱི་རིམ་པ་དེ་ལ་ཨ་ནི་ཕ་ཡུལ་སྤང་བ་རྒྱལ་སྲས་ལག་ལེན་ཡིན། ཕ་ཡུལ་སྤངས་ཟེར་ལབ་དུས་ང་རང་ཚོ་བསམ་བློ་ཞིག་བཏང་དགོས། ཕ་ཡུལ་སྤངས་ཟེར་ལབ་དུས་ཕ་ཡུལ་བཞག་ནས་ཉི་མ་ལྷ་ས་ལྟ་བུ་ཅིག་ལ་འགྲོ་སོང་ན་ཆོག་པ་རེད་པས། དེ་ཆོག་པ་མ་རེད། ཕ་ཡུལ་སྤང་བ་ད་ལྟ་འདིའི་སྐབས་སུ་ཕ་ཡུལ་སྤངས་ཟེར་དུས་ཀྱི་དེ་ཕ་ཡུལ་ལ་ཞེན་ཆགས་སྤང་བ། ཕ་ཡུལ་ལ་བསྡད་བསྡད་ཡོད་ན་ཡང་། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་དུ་གཡོ་བ་སྤང་། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་དུ་འབར་བ་དེ་སྤངས་ན་ཕ་ཡུལ་སྤང་བ་དང་འདྲ་བ་རེད། འོ་དེ་བྱེད་དུས་སྐབས་དེ་ཕ་ཡུལ་སྤང་ཟེར་ཡོད། ཕ་ཡུལ་སྤང་ཚུལ་དེ་དེ་འདྲ་ཞིག་རེད། ང་ཚོ་དཔེར་ན་བསླབ་པ་སློབ་གཉེར་རྒྱག་མཁན་གྱི་གྲྭ་པ་དེ་ཚོ་ལ་ཡ་མཁས་གྲུབ་ཐམས་ཅད་མཁྱེན་པས་བརྩེ་བའི་ཕ་མ་དག་ཀྱང་བློས་བཏང་ནས། རྩེ་གཅིག་དམ་ཆོས་སྒྲུབ་པ་ཁས་བླངས་ནས། གཞན་གྱི་ཡུལ་དུ་རྣམ་གཡེང་སྣ་ཚོགས་ཀྱི་དབང་དུ་མི་ཚེ་དོན་གཉེར་བྱེད་པ་སྨྱོན་པ་ཡིན་གསུངས་ཡོད་རེད། བདེན་པ་རེད། ཡང་འགའ་ཞིག་ཕ་མ་སྤངས། ཕ་ཡུལ་སྤངས། ས་ཆ་གཞན་གྱི་སླེབས་ཚར་ཏེ་ས་ཆ་གཞན་གྱི་སླེབས་ཚར་ཏེ་ས་ཆ་གཞན་དེ་ནི་ཡང་བསྟན་པ་བཤིག་རྒྱག་རེས་རྒྱབ་མ་རབས་འཁྲབ་ཚང་མ་བཟོས་ན་དེ་ཕ་ཡུལ་སྤང་བ་དོན་དག་གོ་ཆོད་ཡོད་མ་རེད། གུང་ཐང་རིན་པོ་ཆེས་ད་ག་རང་གསུངས་ཡོད། ལས་ཀྱིས་བསྡུས་པའི་ཕ་ཡུལ་ཉིད་དུ་འགོད། བཞག་སྟེ་རྒྱང་རིང་ཡུལ་དུ་སོང་ན་ཡང་། རྒྱུས་མེད་ཡུལ་ནི་དོན་མེད་མཛའ་བཤེས་སུ། དུས་དེར་རྣམ་གཡེང་བྱེད་པ་སྨྱོན་པ་ཡིན། འོང་དོན་ཐེ་ཚོམ་ལུས་ལ་སྦྲུམ་ཞིག་འོང་གསུངས་ཡོད། དེ་འདྲས་བྱས་ཡོང་དུས་གོང་ལ་ཞེ་དྲག་གི་ཅིག་ང་རང་ཚོ་ཕ་ཡུལ་ལ་ཞེན་ཆགས་ཧ་ཅང་ཆེན་པོ་བྱས་ནས། དེ་ནས་བྱ་བ་མང་པོ་བསྒྲུབས་ནས་དེ་འདྲ་མཛད་ཀྱི་དེ་མ་མཛད། འོ་འདུག་སེ་རེད། འདི་གཙོ་ཆེ་ཤོས་དེ་ནང་པ་སངས་རྒྱས་པའི་ཆོས་སྒྲུབ་པའི་སྐབས་ལ། དེ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡ་དཔེ་ཉམས་ལེན་བྱེད་པའི་སྐབས་ལ། རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ཉམས་ལེན་གྱི་རིམ་པ་ཉམས་ལེན་བྱེད་པའི་སྐབས་ལ། དེ་ནི་ངེས་པར་དུ་ཨ་ནི་གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་དུ་འཁོལ་བ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་དུ་འབར་བ། བཏང་སྙོམས་དུ་བསྡད་བསྡད་པའི་སྐབས་ལ་བླང་དོར་བརྗེད་པའི་གཏི་མུག་གི་མུན་པ་འཁྲིགས་པ་དེ་འདྲ་དང་དེ་འདྲ་ཅིག་བྱེད་མི་རུང་གསུངས། འོ་དོ་བྱེད་པའི་གོང་ལ་ལམ་ཉམས་ལེན་གྱི་རིམ་པ་གཅིག་རེད། དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་ལམ་ཉམས་ལེན་གྱི་རིམ་པ། ལག་ལེན་གསུམ་པ་དེ་རེད། དབེན་པ་བསྟེན་ཚུལ། དབེན་པ་བསྟེན་ཚུལ་དེ་ལ། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ད་ང་རང་ཚོ་མི་མང་གི་ནང་ནས་ལམ་སང་ཁོ་རང་དབེན་པ་བསྟེན་ཤོག་ཨ་ཟེར་ན་དེ་ཁག་པོ་རེད། རེད་པ། དངོས་གནས་དྲང་གནས་ཡིན། འོ། ཁྱིམ་ཚང་གཙོ་དགོས་ཀྱི་རེད། ཞིང་ཁ་སྐྱོང་དགོས་ཀྱི་རེད། འབྲོག་པ་སྐྱོང་དགོས་ཀྱི་རེད། སློབ་གྲྭ་འགྲོ་དགོས་ཀྱི་རེད། སློབ་སྦྱོང་བྱེད་དགོས་ཀྱི་རེད། ལམ་སང་ཁོ་རང་ཁྱོད་དབེན་པ་བསྟེན་བྱས་ནགས་གསེང་ལ་འཛུལ་ཤོག་ཟེར་ན་དེ་ཁག་པོ་ཞེ་དྲག་རེད། རེད་དེ་ཡིན་ན་ཡང་། དབེན་པ་བསྟེན་པ་དང་ཆ་འདྲ་བ་ཅིག་ག་རེ་སྒྲུབ་དགོས་ཀྱི་ཡོད་རེད་ཟེར་ལབ་ན། འདི་སྐབས་སུ་གསུངས་པ་ནང་བཞིན། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར། དཔེར་ན་ང་རང་ཚོ་ས་ཆ་འགའ་ཞིག་ལ་སླེབས་ཚར་དུས་གོང་ལ་ས་ཆ་ཁོ་རང་གི་གནས་སྟངས་ལ་བརྟེན་ནས་ང་རང་ཚོ་ལ་ཉོན་མོངས་སྐྱེ་གི་རེད། ད་གིན་གོང་ལ་བཤད་པ་ནང་བཞིན་རེད། དཔེར་ན་ང་རང་ཚོ་ཕ་ཡུལ་ལུང་པ་ལ་སླེབས་ཚར་དུས། ཕ་ཡུལ་ལུང་པ་ལ་འདུག་བྱས་ནས་དཔེ་ལྟ་ཡོང་དུས་རང་གི་སོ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 ་གི་ངོ་ཤེས་ས་གི་དགའ་ས་གྲོགས་པོ་ཡང་མེད་ན་མི་དགའ་ས་གི་ཅིག་དེ་འདྲ་བཤད་རྒྱུ་ཅིག་རྒྱུན་ཆད་མེད་པ་ཡོད་རེད། དེ་བྱེད་དུས་གོང་ལ་དཔེར་ན། ཧ་ཅང་གི་ཅིག་སོ་སོའི་གི་ནམ་རྒྱུན་དགའ་ས་གྲོགས་པོ་འདྲ་ཅིག་སླེབས་སོང་ན་དེ་ལ་ལམ་སང་ཁོ་རང་ཅིག་ཐུག་ཡོང་དུས་དགའ་དགའ་ཡག་ཡག་འདྲ་པོ་ཅིག་གི་ཆགས་སྡང་ཆགས་པ་འདྲ་ཅིག་སྐྱེ། ཡང་གཅིག་གིས་བཤད་ཡོང་དུས་གོང་ལ་དེ་གིས་ཅིག་བྱེད་ཀྱི་འདུག་གཉིས་ཀྱིས་ཅིག་བྱེད་ཀྱི་འདུག་གསུམ་གྱིས་ཅིག་བྱེད་ཀྱི་འདུག་ད་འདི་གིས་དཔེ་སྔོན་ཆད་ལ་བྱས་པ་རེད། ད་ལྟ་ལ་བྱས་པ་རེད། ང་ཚོ་བསྡད་བཅུག་གི་མ་རེད། དེ་འདྲ་མང་པོ་བཤད་ཀྱི་རེད། ད་ང་ཚོས་པ་ཕ་ལ་བྱས་པ་རེད། སྤུ་གུ་ལ་བྱས་པ་རེད། ཨ་མ་ལ་བྱས་པ་རེད། ད་དེ་ཚོ་དུས་ནས་ཡག་པོ་བྱེད་ཀྱི་མ་རེད། ཅིག་མང་པོ་བཤད་ཀྱི་རེད། དེ་འདྲ་བཤད་ཡོང་དུས་ཡང་སོ་སོའི་གི་སེམས་ཀྱི་ནང་ལ་ཨ་ཁ་ཨ་ཁ་བསམ་གྱི་ཡང་ཞེ་སྡང་སྐྱེ་ཡོང་། བྱས་ཙང་། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། ཡུལ་ངན་པ་ཆགས་སྡང་སྐྱེ་བའི་གི་ཡུལ་དེ་ཚོ་ཕར་རིམ་པ་བཞིན་དུ་སྤངས་བཞག་དུས་ཉོན་མོངས་རིམ་གྱིས་འགྲིབ། སྐབས་འགའ་ཞིག་ལ་དཔེ་བཞག་ན་མི་གཅིག་དང་ང་གཉིས་རྒྱག་རེས་བརྒྱབ་ན། རྒྱག་རེས་བརྒྱབ་པའི་སྐབས་ལ་ཞེ་སྡང་དཔེ་མང་ཙམ་ལངས་ཡོང་གི་རེད། འགའ་ཞིག་འགའ་ཞིག་སྔས་མ་དེ་འདྲ་བྱུང་སོང་བ། དཔེར་ན། སོ་སོའི་པ་ཕ། གསོད་མཁན་གྱི་མི་ཅིག་ཡོད་ན། དེ་རང་སོ་མཐོང་ཡོང་དུས་གོང་ལ་ངའི་པ་ཕ་གསོད་མཁན་གྱི་མི་དེ་ཁོ་རེད་ད་བསམ་དུས་གོང་ལ་སེམས་ནང་ལ་ཏན་ཏན་ཁོང་ཁྲོ་སྐྱེ་ཡོང་གི་རེད། བརྒྱ་ཆ་100་ནས་100་སྐྱེ་ཡོང་གི་རེད། དེ་བཟོད་ཐབས་ཡོད་མ་རེད། ཡིན་ན་ཡང་དེ་འདྲ་བ་དེ་སྐྱེ་ཡོང་པའི་སྐབས་ལ། ང་ནང་པ་སངས་རྒྱས་པ་ཅིག་ཡིན། ངས་གལ་སྲིད་ཡ་ཁོ་ལ་སྤྲོ་ལངས་ཀྱིས་ཁོའི་ཐོག་ལ་རྒྱུགས་ནས་ཁོ་གསོད་ན་ཕན་གི་འདུག་གས། ཕན་གི་མ་རེད། ག་གེ་ཅིག་ཕན་གི་མ་རེད། ཁོའི་ཐོག་ལ་རྒྱུགས་ནས་ཁོ་གསོད་བཞག་ན་ངའི་པ་ཕ་དེ་ཡར་ལངས་ཡོང་རོགས་བྱས་ན་འགྲིག་གི་ཡོད་རེད། ང་རང་པ་ཕ་ཡར་ལངས་ཡོང་རེད་ད་ཁོ་མ་བསད་བཞག་ན། ཡིན་ན་ཡང་དེ་མི་སྲིད་པ་རེད། མི་གཅིག་མ་བསད་མི་སྟོང་ཕྲག་གཅིག་བསད་བཞག་ན་ཡང་པ་ཕ་ལ་ཡར་ལངས་ཡག་མི་སྲིད་པ་རེད། འོ་ན་པ་ཕ་མེད་པ་ཚར་བའི་རྗེས་ལ། ད་འོ་ན་ང་ཁོ་རྩ་ལ་འགྲོ་ནས་ངས་ཁོ་བརྡུངས་ན། ང་ལ་ག་རེ་ཕན་གི་རེད། གང་ཡང་ཕན་གི་མ་རེད། ཁོ་གསོད་ན་ང་ལ་ག་རེ་ཕན་གི་རེད། གང་ཡང་ཕན་གི་མ་རེད། སྡུག་ས་ནས་ང་རང་བཙོན་ཁང་ནང་འགྲོ་རྒྱུ་དེ་རེད། དེ་འདྲའི་གཅིག་གི་བསམ་བློ་བཏང་ནས་ཨ་ནི་མི་དེ་མི་མཐོང་ས་ལ་འགྲོ་བཞག་ན། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། དེ་ཁོང་ཁྲོ་དེ་སྐྱེ་ཡ་དེ་ཉུང་རུ་འགྲོ་གི་རེད། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར་དེ་དེ་ཟེར་གི་བ་རེད། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། ང་རང་ཚོ་དཔེར་ན་རྣམ་གཡེང་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། རྣམ་པ་ཚོ་ཡག་པོ་གསན་དང་འདྲ་བ། ད་གིན་ང་ཚོ་བཤད་བསྡད་པ་ཡིན་པ། སློབ་སྦྱོང་བྱེད་ཡ་དེའི་ཐོག་ལ་བཤད་བསྡད་པ་ཡིན། དེ་ལྟར་རེད། དཔེར་ན་ང་རང་ཚོ་ཞོགས་ཀས་ནས་གཅིག་ནས་དགོང་མོ་གི་བར་དུ། དོན་དག་ཆོད་ནས་ཆོད་ཀྱི་རེད་པས་ཟེར་ན་དོན་དག་གང་ཡང་ཆོད་ཡོད་མ་རེད། སྐད་ཆ་ཅིག་བཤད་དུས་གོང་ལ་རྫོགས་མཐའ་ཆོད་ནས་ཡོད་མ་རེད། དེ་རིང་ཡང་བཤད་རྒྱུ་ཡོད་རེད། སང་ཉིན་ཡང་བཤད་རྒྱུ་ཡོད་རེད། གནངས་ཉིན་ཡང་བཤད་རྒྱུ་ཡོད་རེད། བཤད་རྒྱུ་ནི་གཅིག་པ་གཅིག་རྐྱང་རེད། དེ་རིང་བཤད་དུས་གོང་ལ་ང་ཚོ་བཟའ་ཚང་གི་གཅིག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 ་ཁོང་ཚོ་མི་ཚང་གི་གཉིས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 ་ད་རྐྱང་རྐྱང་བཤད་བསྡད་ཡོད་རེད། སང་ཉིན་ཡང་ད་རྐྱང་རྐྱང་བཤད་བསྡད་ཡོད། དེ་འདྲའི་གི་དཔེ་དང་རྣམ་གཡེང་ཅིག་བྱས་བཞག་དུས་གོང་ལ་མི་ཚེ་དེ་འདྲའི་དེ་འདྲའི་དཔེ་དང་ལོ་80 90་རྫོགས་འགྲོ་གི་ཡོད་རེད། དེ་འདྲའི་མ་བྱས་པ་ཞིག་ནི་ངའི་དེ་རིང་གི་གཏམ་འཆལ། དེ་རིང་གི་སྐད་འཆལ། དཔེ་དང་འཛམ་བུ་གླིང་གི་གནས་སྟངས་ཀྱི་སྐད་འཆལ། ས་ཕྱོགས་ཀྱི་གནས་སྟངས་ཀྱི་སྐད་འཆལ། གྲོང་ཚོ་གི་གནས་སྟངས་ཀྱི་སྐད་འཆལ། དོན་དག་ཆོད་ནས་མེད་མཁན་གྱི་མི་གཞན་དག་གིས་གཅིག་གཅིག་གཅིག་བྱས་པ་རེད། གཉིས་གཉིས་གཉིས་བྱས་པ་རེད་ཟེར་ཡ་གི་གསར་འགྱུར་སྐད་ཆ་དེ་འདྲ་བའི་སྐད་ཆ་དེ་ཕར་བཞག་ནས་རང་རང་སོ་སོའི་གི་དེ་རིང་ནས་འགོ་བཙུགས་ནས་ཡི་གེ་སྦྱང་ཤོག་ད། བརྒྱ་ཆ་100་ཟླ་བ་6་གི་མཚམས་ནས་ཡི་གེ་བརྒྱ་ཆ་100་ཤེས་བསྡད་ཡོད་རེད། དེ་སོ་སོའི་སློབ་སྦྱོང་རེད། དེ་རིང་ནས་འགོ་བཙུགས་ནས་ཨ་ནི་སོ་སོའི་གི་ཡང་ན་འདོན་པ་ཅིག་འདོན་ཤོག་ད། ཉི་མ་10་གི་མཚམས་ལ་སོ་སོའི་གི་འདོན་པ་འདི་འདོན་ཡོད་བསམ་གྱི་དེ་ཤེས་ཀྱི་ཡོད་རེད། བྱས་ཙང་དེ་འདྲས་བྱས་ཡོང་དུས་གོང་ལ་རྣམ་གཡེང་མེད་པ་བྱས་ནས་ཁ་གཡེང་མིག་གཡེང་རྣམ་གཡེང་ལུས་ངག་ཡིད་གསུམ་གྱི་ཁ་གཡེང་མིག་གཡེང་རྣམ་གཡེང་དེ་མེད་པར་བྱས་ན་དགེ་སྦྱོར་ངང་གིས་འཕེལ་གྱི་རེད། རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ། ད་ང་རང་ཚོ་དཔེ་བཞག་ན་ཅིག་དེ་འདྲའི་གི་གཏམ་འཆལ་འདྲ་མི་འདྲ་བཤད་བསྡད་དུས་གོང་ལ། རིག་པ་དེ་རྙོག་པོ་ཆགས་འགྲོ་གི་རེད། དེ་འདྲའི་མ་ཡིན་པ་བྱས་ནས་རིག་པ་དེ་ཆོས་ཀྱི་ཐོག་ལ་བསམ་བློ་བཏང་། རིག་གནས་ཀྱི་ཐོག་ལ་བསམ་བློ་བཏང་། ཡོན་ཏན་གྱི་ཐོག་ལ་བསམ་བློ་བཏང་། དེབ་ཀྱི་ཐོག་ལ་བསམ་བློ་བཏང་བཞག་ན། རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ། དེ་འདྲ་བྱེད་དུས་ཆོས་ཀྱི་གནས་ལུགས་ལ་ངེས་ཤེས་དྲངས་ཀྱི་རེད། ཨ་ནི་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་གསུངས་པ་རེད། ད་དེ་དེ་འདྲ་བ་གི་དབེན་པ་དེ་རང་གི་ཁྱིམ་ཚང་གི་ནང་ལ་བསྡད་ནས་དབེན་པ་བསྟེན་ན་ཡང་བསྟེན་རྒྱུ་ཡོད་པ་རེད། ཡང་མིན་ན་ས་ཆ་གཞན་དག་གི་ཅིག་ཤིང་ནགས་ཀྱི་གསེང་འདྲ་བོ་ཡ་རི་མགོ་འདྲ་བོ་དེ་འདྲ་ལ་སོང་ནས་དབེན་པ་བསྟེན་ན་ཡང་བསྟེན་རྒྱུ་ཡོད་པ་རེད། འོ་འདུག་སེ་བྱེད་དུས་གོང་ལ་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་དེ་འདྲ་བྱེད་དུས་གཙོ་ཆེ་ཤོས་དེ་འདིའི་སྐབས་སུ་ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ཡུལ་ངན་པ་ཉོན་མོངས་སྐྱེ་བའི་གི་ཡུལ་དེ་ཕར་མེད་པ་བྱས། ཨ་ནི་ཁ་གཡེང་མིག་གཡེང་གི་ཉོན་མོངས་ཀྱི་རྣམ་གཡེང་གི་རྣམ་གཡེང་མེད་པ་བྱས། དེ་འདྲའི་གི་ཐོག་ནས་རིག་པ་དྭངས་པོ་ཆགས་ཡོང་གི་རེད། དེ་ནི་ཆོས་ལ་ཡང་སློབ་སྦྱོང་བྱས། ཨ་ནི་ཆོས་ལ་ངེས་ཤེས་སྐྱེ་ཡོང་དུས་གོང་ལ་རྒྱལ་སྲས་ཀྱི་ལག་ལེན་གྱི་གོ་ཆོད་ཀྱི་རེད་གསུངས། འོ་འདུག་བྱས། དེ་གཅིག་བྱས། དེ་གི་ལག་ལེན་གསུམ་པ་དེ་བྱས།